ལགས་སོ་རྒན་ལགས། ཨ་ནི་ང་ཚོ་བོད་ཀྱི་དུས་བབ་འདི་ལ་སྐོར་སྐྱོད་བྱེད་པའི་དུས་དང་བསྟུན་ནས་ཨ་ནི་རྒན་ལགས་བཅར་འདྲི་ཞུ་ཡག་གི་དུས་ཚོད་ཅིག་གནང་བ་དེ་བཀའ་དྲིན་ཆེ་ཞུ་བ་དང་བསྟུན་ནས། ཨ་ནི་ད་དགོན་པ་དེ་ས་གནས་འདིའི་གི་ད་ཅིག་ཧ་ཅང་གི་མི་མང་འཛོམས་ས། ལྷག་པར་དུ་ཆོས་ཕྱོགས་ཀྱི་ཅིག་བྱེད་སྒོ་ག་རེ་ཡོད་པའི་ནས་དེ་ལ་གནང་བསྡད་པའི་གི་གནས་སྟངས་ཅིག་དང་ཧ་ཅང་གལ་ཆེན་པོ་ཆགས་བསྡད་ཤག་དེ་ལ་ལོ་རྒྱུས་རིང་པོ་ཞེ་པོ་ཡོད་ས་རེད། ཨ་ནི་དགོན་པ་དེའི་གི་བྱུང་རིམ་ལོ་རྒྱུས་དེ་མདོར་བསྡུས་ཅིག་གསུང་རོགས་གནང་རྒན་ལགས། ཨ་ནི་ད་ཐོག་མ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་མི་མང་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། ད་དེ་གི་ཆོས་ཚོགས་དེ་སྤྱིར་བཏང་ལོ་རྒྱུས་རིང་པོ་ཟེར་རེད་འདུག་ད་ཅིག་ཨེ་རི་ནང་ལོགས་ལ་ཡ་ཐོག་མའི་གྲས་ཤིག་གི་ཚུད་ཀྱི་འདུག་ཨ་ནི་དེ་འདྲའི་གི་ད་ཆོས་ཚོགས་དེ་ཡོང་སྟངས་དེ་སྐྱབས་མགོན་རིན་པོ་ཆེ་གིས་1962་ཀྱི་ལོ་ལ་ཨ་ནི་དགེ་བཤེས་བཟོད་པ་ལགས་ལ་ད་ཅིག་བླ་མ་གསུམ་འདུག་ཁམས་ལུང་རིན་པོ་ཆེ་བྱས། ཤར་པ་རིན་པོ་ཆེ་བྱས། དེ་ནས་བླ་མ་ཀུན་དགའ་ལགས། འོ་ད་ཁོང་ཚོ་གསུམ་གྱི་གཟིགས་རྟོག་དང་འབྲེལ་བའི་སྒོ་ནས་ཨ་ནི་ཨེ་རི་ལ་བཏང་གནང་ཤག་དགེ་བཤེས་བཟོད་པ་ལགས། ཨ་ནི་དེ་བཏང་གནང་ནས་ཀྱི་ཐོག་མ་དེ་མེ་ཌི་སོན་ལ་ཕེབས་མི་འདུག་ཕར་ཕ་གིར་ཕེབས་འདུག་ག་ས་ནིའུ་ཡོག་ཕྱོགས་ལ། ནིའུ་ཇེར་སི་ལ། ཨ་ནི་སོག་པོ་དགེ་བཤེས་དབང་རྒྱལ་ཟེར་ཡ་ཅིག་འདུག་ཁོང་གིས་ཨ་ནི་བོད་ཀྱི་ཆོས་ཚོགས་བྱས། དེའི་ནང་ལ་ཨ་ནི་ལོ་5་བཞུགས་གནང་ཤག་ཨ་ནི་དེ་ནས་ལོ་5་ཙམ་འགྲོ་དུས་ཀྱི་ཨ་ནི་དེ་ནས་ར་ཇི་ཏི་རོ་བིན་སམ་ཟེར་མཁན་གྱི་ཨ་ནི་ཨ་རིའི་མི་ཅིག་ཨ་ནི་དགེ་བཤེས་བཟོད་པ་ལགས་དང་བོད་ཀྱི་འབྲེལ་བ་བྱུང་ཡོད་ཟེར། ཨ་ནི་འདི་གིས་ཨ་ནི་1967་ལོ་ལ་ཡ་ཨ་ནི་ཚུར་མེ་ཌི་སོན་ལ་གདན་འདྲེན་ཞུས་གནང་འདུག་གདན་འདྲེན་ཞུས། ཨ་ནི་གདན་འདྲེན་ཞུས་ནས་ཀྱི་ཨ་ནི་འདི་གི་མེ་ཌི་སོན་ནང་ལ་ཡོད་ཀྱོག་གི་སློབ་གྲྭ་ཆེན་མོ་ཞིག་འདུག་ཨ། UW ཟེར་གྱི་འདུག་ཨ། UW འོ་ད་འདི་གི་ནང་ལ་ཨ་ནི་དགེ་བཤེས་བཟོད་པ་ལགས་དགེ་རྒན་ལ་ཡ་གདན་འདྲེན་ཞུས་བྱས་ནས་ཀྱི་དགེ་རྒན་ཨ་ནི་ལོ་30་རིང་དགེ་རྒན་གནང་ཤག་ལོ་30་རིང་ལ་ཨ་ནི་ལོ་30་གི་ནང་ལོགས་ལ་ད་བསླབ་གཞི་ཅིག་དགོས་རེད་བ། བསླབ་གཞི་དེ་གཙོ་བོ་དེ་བོད་བརྒྱུད་ནང་བསྟན་བྱས། ཨ་ནི་བོད་ཀྱི་སྐད་ཡིག་འོ་དེའི་ཐོག་ལ་ཨ་ནི་མར་སློབ་ཁྲིད་གནང་འདུག་ཨ་ནི་དེའི་དུས་ཚོད་ལ་ཡང་ཅིག་མཚན་སྙན་གྲགས་དགའ་རབ་ཆེན་པོ་བྱུང་གནང་ཡིན་ཟེར། ཨ་ནི་དེ་ནས་མ་གིར་དགེ་རྒན་གནང་བཞིན་པའི་སྒང་ལ་ཡ། ཨ་ནི་1979་ལོ་ལ་ཨ་ནི་ས་ཆ་དེ་ཉོས་གནང་ཤག་དེ་ཚང་མ་རེད་མི་འདུག་ས་ཆ་ཚང་མ་རེད་མི་འདུག་ད་ལྟ་ཕ་གིའི་གི་མེ་ནར་ཧའུ་སི་ཟེར་ཡ་དེ་ཡོད་ས་རེད། ང་རང་ཚོ་དེ་བཞིན་བསྡད་ས་ཞུ་བ་འོ་དེ་གི་ཁང་པ་དེ་ཉོས། དེ་གཡས་གཡོན་ས་ཆ་དེ་ཚེ་ཅིག་ཉོས་གནང་ཤག་ཨ་ནི་དེ་ནས་ཉོས་པའི་ལོ་ད་ག་རང་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་སློབ་གྲྭ་དང་འབྲེལ་བའི་སྒོ་ནས་ཀྱི་གདན་འདྲེན་ཞུས་གནང་འདུག་འོ་དེ་བྱས་ནས་ད་ཅིག་ཆོས་ཚོགས་ཀྱི་དང་པོ་ཡོང་སྟངས་པོ་འདི་རེད་ཤག་དེ་ནས་དེ་གཉིས་པ་ལ་ཡ་དེ་དཀྱིལ་མ་གི་ཁང་པ་ཅིག་འདུག་ཨ། འོ་དེ་ཉོས་གནང་འདུག་ཉོས་གནང་དེ་དེའི་ས་ཆ་དེ་དང་འབྲེལ་བའི་སྒོ་ནས་ཡང་ཅིག་ས་ཆ་གང་ལ་གང་འཚམ་ཡོང་གི་རེད་བ། དེ་ནས་དེའི་མཇུག་ལ་དེ་འདྲའི་ཅིག་ཆོས་ཚོགས་ཀྱི་ཁང་པ་ལྷ་ཁང་ཆེ་ཤོས་དེ་2006་ཙམ་དུ་དབུ་འཛུགས་གནང་ཤག་བསྐྱར་ནས་ཅིག་ས་གཞོང་བྱས་དབུ་འཛུགས་གནང་། ཨ་ནི་2007་ལ་ཡང་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་དེ་དུས་ལེགས་གྲུབ་བྱུང་མི་འདུག་ཨ་ནི་བྱུང་མེད་པ་ཡིན་པ་ཡིན་དུས་ཨ་ནི་མཛད་སྒོ་དབུ་འབྱེད་བྱས་བྱུང་ཡོད་མ་རེད་ཟེར་གྱི་འདུག་ཨ་ནི་དེའི་ལོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གལ་ཡོད་མ་རེད། ལོ་རྗེས་མ་དེ་ཨ་ནི་ངས་སླེབས་ཆོག་གི་རེད་གསུངས་ནས་ཨ་ནི་2008་ལོ་ལ་ལེགས་གྲུབ་ཆ་ཚང་གྲུབ་བྱས་ནས་ཨ་ནི་2008་ལོ་ལ་ཨ་ནི་དབུ་འབྱེད་མཛད་སྒོ་གནང་བྱས་ནས་འོ་དེ་དེ་འདྲས་བྱུང་རེད། འོ་དེ་འདྲས་བྱས་ནས་ཨ་ནི་ཆོས་ཚོགས་དེ་དེ་བྱས། འདི་ནས་ད་མང་ཚོགས་ཚོ་གིས་ང་རང་ཚོ་གི་དེ་བོད་པ་ཡི་མང་རུ་མང་རུ་མང་རུ་འགྲོ། ཨ་ནི་མེ་ཌི་སོན་ལ་ད་ཅིག་ཆོས་ཕྱོགས་མཛད་སྒོ་རེད། དེ་དུས་ཀྱི་ཨ་ནི་མ་གི་ཁོ་རང་ཚོ་ལ་ཚོགས་པ་གི་ཚོགས་ཁང་དེ་འདྲའི་སྐབས་དེ་དུས་ཅིག་འབའ་ཅིག་ཉོས་ཡོད་ས་མ་རེད། དེ་དུས་ད་ཅིག་ག་རེ་ཆོས་ཕྱོགས་ཀྱི་རིགས་ག་རེ་བྱེད་དགོས་ཡོད་ན་རེད། ང་རང་ཚོའི་ལོ་གཅིག་གི་ནང་ལ་བོད་ཀྱི་མི་མང་གི་ཅིག་དུས་ཆེན་ཁག་སྲུང་བརྩི་བྱེད་ཡ་ད་དེ་ཚོ་ཚང་མ་འོ་དེ་ནང་བྱས་ནས་ཀྱི་ དེ་འདྲ་གནང་གི་ཡོད་རེད་ཟེར་གྱི་འདུག་དགེ་བསྐོས་དེ་དཔེ་གལ་ཆེན་པོ་རེད་བརྩི་གི་འདུག་འོ་དེ་བྱས་ནས་ཀྱི་ད་ཅིག་རྒྱུན་ལྡན་ནས་ཀྱི་ཨ་ནི་ཆོས་ཕྱོགས་བྱེད་སྒོ་འདྲ་པོ་ཅིག་འདི་ཟླ་བ་གཅིག་གི་ནང་ལོགས་ལ་ཆ་བཞག་པ་ཡིན་པ་ཡིན་ན་ནི་གཟའ་ལྷག་པ་དང་པོ་འདི་ལ་འདི་གནང་གི་འདུག་ད་རེས་ཀྱི་ཟླ་བ་དེ་ལ་སྒྲོ་ཆོག་བཏང་ཡིན་པ་ཡིན་ན་དེའི་རྗེས་མ་གཟའ་ཟླ་བ་གཟའ་ལྷག་པ་དང་པོ་དེ་ལ་ཨ་ནི་སྨན་བླ་གི་དེ་འདྲ་གནང་གི་འདུག་དེ་ཡང་གཙོ་བོ་དེ་ག་རེ་ཟེར་དགོས་རེད། ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡས་རེད། ཨ་ནི་བོད་སྡེ་སྲིད་ཞབས་རིམ་རེད། འོ་དེ་འདྲས་ཀྱི་ད་ཅིག་ཆོས་ཚོགས་དེ་དང་འབྲེལ་བའི་གི་འདས་གསོལ་གྱི་འབྲེལ་གཏོགས་ཡོངས་ཀྱི་ཆེད་དུ་དེ་ཞིག་གནང་གི་འདུག་དེ་ནས་ཟླ་བ་གཅིག་གི་གཟའ་སྤེན་པ་དང་པོ་ཅིག་ཡོད་རེད་བ། འོ་སྤེན་པ་དང་པོ་དེ་ལ་ཨ་ནི་ཕྱིས་སུ་ཨ་ནི་མི་གི་ང་རང་ཚོའི་གི་སྤྱི་འཐུས་ཚོགས་པ་གི་མང་ཚོགས་ཚོ་གི་རེ་སྐུལ་ཞུས་བྱས་ནས། ཡང་སྐྱབས་མགོན་རིན་པོ་ཆེ་ཞབས་རིམ་དང་བོད་བརྒྱུད་ནང་བསྟན་གྱི་ད་བོད་བརྒྱུད་ནང་སོགས་བོད་སྡེ་སྲིད་ཀྱི་འོ་དེ་འདྲའི་ཞབས་རིམ་བྱས་ནས་ཡང་དགོང་དག་གཟའ་སྤེན་པ་དང་པོ་དེ་ལ་ཆུ་ཚོད་1དང་ཕྱེད་ཀ་ཞིག་ཚོགས་གནང་གི་འདུག་ཨ་ནི་ཆུ་ཚོད་1དང་ཕྱེད་ཀའི་ནང་ལོགས་ནས་དང་པོ་ཆུ་ཚོད་ཕྱེད་ཀ་ཅིག་དེ་གནང་གི་འདུག་ག་རེ་ཟེར་དགོས་རེད། ད་ཅིག་མང་ཚོགས་ཚོ་ལ་ང་རང་ཚོ་ནང་ཆོས་ངོ་སྤྲོད་རེད། ཨ་ནི་གཅིག་ད་ང་རང་ཚོའི་སྤྱི་ཡོངས་ཀྱི་འགྲོ་སྟངས་སྦྱོར་བ་ད་གཅིག་ཆོས་ཀྱི་སྤྱི་ཡོངས་འགྲོ་སྟངས་རེད། འོ་དེ་འདྲའི་སྐོར་ལ་ཟླ་བ་རེ་རེ་ལ་འོ་དེ་འདྲ་ཞིག་གནང་གི་འདུག་ད་ཟླ་བ་གཅིག་གི་ནང་ང་རང་ཚོ་སྤྱི་བསྡོམས་བྱས་ནས་བཤད་སྟངས་དེ་འདྲ་རེད་ཤག་ང་ཉི་མ་ཁ་ཤས་སྔོན་ལ་ཡང་དེ་བཅར་ཡག་གི་ཅིག་གོ་སྐབས་བྱུང་བ་རེད། སྐབས་དེ་དུས་ཅིག་མི་རྒན་ཆོས་ལྡན་གྱི་འགྲེལ་བཤད་དེ་ནང་ལོགས་ཅིག་བལྟ་ཡོང་དུས་ཙ་ནི་དངོས་གནས་སོ་སོ་ཧང་སང་ཉིད་འགྲོ་ཅིག་ད་ང་ཚོ་གི་ཅིག་ལོ་རྒྱུས་ཀྱི་ཅིག་དངོས་གནས་ཀྱི་ཅིག་རྒྱུ་ཆ་ཟེར་ན་རེད། ལོ་རྒྱུས་དེ་འདྲའི་གི་རྩ་ཆེན་པོ་ཅིག་འདི་ལ་བཞུགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་1981ལ་ཡང་དེ་ཕེབས། ཨ་ནི་ཅིག་ཐེངས་དང་པོ་ཕྱི་རྒྱལ་ལ་ཡང་ཨ་ནི་ཅིག་དུས་འཁོར་དབང་ཆེན་གནང་དང་སྐུ་ཚེའི་གི་རིང་ལ་ཡང་ད་ཅིག་དེའི་གི་དུས་འཁོར་དབང་ཆེན་དེ་ཡིན་ན་ཨ་ནི་ཐེངས་བདུན་པ་དེ་ཆགས་བསྡད་ཤག་དེ་བྱེད་དུས་ཨ་ནི་ཅིག་དུས་འཁོར་དབང་ཆེན་དེ་ཐོག་མར་སུ་གིས་གསོལ་འདེབས་ཞུས་ཡིན་ན། སྐབས་དེ་དུས་ཀྱི་ད་ཅིག་དེ་ལ་ཡང་མཛད་པ་འཕྲིན་ལས་ག་རེ་བསྐྱངས་ཡོད་མེད་དེ་ཅིག་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ་ལགས་སོ། དུས་འཁོར་དབང་ཆེན་དེ་ད་ཅིག་བྱུང་ཡས་ཀྱི་དང་པོ་གི་དང་པོའི་གི་ད་ཅིག་ཡིན་ན་མ་སྒྲོམ་གཞི་འདྲ་པོ་དེ། ཨ་ནི་དགེ་བཤེས་བཟོད་པ་ལགས་ཁོང་རང་ད་ལྟ་ཅིག་སློབ་གྲྭ་ཆེན་མོ་དེ་དགེ་རྒན་གནང་བཞིན་པའི་སྒང་ལ། ཨ་ནི་དེ་བཞིན་ཞུས་པ་ནང་བཞིན་1979འི་ལོ་ལ་ཨ་ནི་དེ་ས་ཆ་དེ་ཉོས་གནང་། ས་ཆ་དེ་ཉོས་གནང་བའི་ལོ་ད་ག་རང་ཨ་ནི་སློབ་གྲྭ་དང་ཨ་ནི་དེ་དགེ་བཤེས་བཟོད་པ་ལགས་ཁོང་ཚོ་གཉིས་ཚོགས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་དེ་གདན་འདྲེན་ཞུས་གནང་ཤག་ད་དེ་ནུབ་ཕྱོགས་ལ་གཅིག་བྱས་ན་ཨ་རི་དང་ནང་ལ་ད་ཐོག་མ་དེ་ཡིན་ས་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་ཐོག་མ་དེ་ཡིན་ས་རེད། གཅིག་བྱས་ན་ནུབ་ཕྱོགས་ཚང་མ་ལ་གཅིག་བྱས་ན་ཐོག་མ་དེ་ཡིན་མདོག་ཁ་པོ་རེད་བ། འོ་དེ་བྱས་ནས་གི་གདན་འདྲེན་ཞུས་གནང་། གདན་འདྲེན་ཞུས་གནང་ནས་དེའི་ལོ་ད་ག་རང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དེ་དུས་འཁོར་དབང་ཆེན་ཅིག་གནང་རོགས་གྱིས་དགེ་བཤེས་བཟོད་པ་ལགས་ཀྱིས་གསོལ་བ་རྩེ་གཅིག་ཏུ་བཏབ་བྱས་དེ་འདྲ་བྱུང་ཤག་ཨ་ནི་དགེ་བཤེས་བཟོད་པ་ལགས་ཐུགས་སུ་ཞུས་གནང་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་དུས་ད་ལམ་སང་ད་ཞལ་བཞེས་གནང་ཡོད་མེད་ཧ་གོ་མ་སོང་། ཡིན་པ་ཡིན་ན་ཡང་དེའི་ལོ་རྗེས་མ་དེ་ལ་ཨ་ནི་1981ལ་ཨ་ནི་དུས་འཁོར་དབང་ཆེན་གནང་ཡ་ཡོང་གི་རེད་ཞལ་བཞེས་གནང་ཡ་དེ་ཚོ་ཆ་ཚང་ཧ་གོ་བྱས། 1980ཐམ་པའི་ལོ་ལ་གཞི་ནས་ད་དེ་ལྷ་ཁང་དེ་བཞེངས་དགོས་རེད་བ། དེ་འདྲའི་ལྷ་ཁང་དེ་ཨ་ནི་ཅིག་ལོ་གཅིག་གི་ནང་ལོགས་ལ་བྲེལ་བ་ཚ་པོ་ཞེ་པོ་ཅིག་བཞེངས་དགོས་པ་ཡིན་པ་ཡིན་དུས། ཨ་ནི་ང་རང་ཚོའི་གི་ཨ་རིའི་ནང་ལ་ཁང་པ་བཞེངས་བཞེངས་ཅིག་བྱས་ནས་ཡ་བཟོ་བཅོས་རྒྱག་ཟེར་དགོས་རེད། ད་བཟོ་ནང་བཞིན་བྱས་ནས་བྱུང་ཡོད་མ་རེད། ཨ་ནི་གཙོ་བོ་དེ་ག་རེ་ཟེར་ན་ཤིང་གི་རྐྱང་རྐྱང་བཟོས་རེད། མགྱོགས་པོ་བྱས་ཤིང་གི་རྐྱང་རྐྱང་ཤིང་ཁང་འདྲ་བོ་བྱས་འོ་དེ་འདྲའི་བཟོས་གནང་རེད་ཟེར་འདུག་ཨ་ནི་1980ཐམ་པའི་ལོ་ལ་ལྷ་ཁང་དེ་བཞེངས། ཨ་ནི་1981གི་ལོ་ལ་ཨ་ནི་གཞི་ནས་དུས་འཁོར་དབང་ཆེན་གནང་། ཨ་ནི་གནང་ས་གི་ལྷ་ཁང་པོ་ཡི་ད་ག་རང་ད་འདུག་སེ་བྱས། ཨ་ནི་དེ་དུས་ཀྱི་ད་ཅིག་མང་ཚོགས་ཡོད་རེད་བ། ད་ཅིག་ང་རང་ཚོ་བོད་པ་ད་མང་པོ་གས་ཨ་རི་ནང་དེ་དུས་སླེབས་ཡོད་མ་རེད་བ། མེད་པ་ཡིན་པ་ཡིན་དུས་ག་རེ་སླེབས་པ་ད་ཅིག་དེ་འཛོམས། ད་ཨ་རི་ནང་ཕྱོགས་མང་པོ་ནས་དེ་འཛོམས་ཡོད་ས་རེད། ཨ་ནི་ཕྱི་རྒྱལ་གྱི་མི་ཡུལ་མི་མང་ཐག་ཆོད་འཛོམས་ཡོད་ས་རེད། ད་དེ་དང་དེའི་ཚེ་ཅིག་སྐབས་དེ་དུས་ཀྱི་འཛོམས་ཡ་དེ་ལ་དུས་འཁོར་དབང་ཆེན་དེ་ལ་3000ལྷག་ཙམ་ཅིག་འཛོམས་པ་རེད། འོ་དེ་འདྲས་གསུང་གི་འདུག་དེ་ཡིན་པ་ཡིན་དུས་ཨ་ནི་དུས་འཁོར་དབང་ཆེན་དེ་ཡག་པོ་ཞེ་པོ་བྱུང་ཅེས་དེ་འདྲས་སེ་ ཁོང་ཚོ་བཀའ་གནང་གི་འདུག་དེ་ཡིན་མི་འདུག་ང་རང་ད་ཅིག་རྗེས་ལ་སླེབས་སྐྱོ་ཡིན་པས་འདུག་ཁོང་ཚོས་གསུང་ཡག་དེ་འདྲ་གསུང་གི་འདུག་འོ་དེ་གི་བྱས་ཨ་ནི་དུས་འཁོར་ལྷ་ཁང་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ད་ཅིག་དེ་ལྷ་ཁང་དེ་རྙིང་པ་འདྲ་བོ་ཅིག་གི་རོ་གི་རོ་ཆགས་འོང་དུས་ད་ལོ་མཇུག་མ་རེད་དེ་བ་བྱས་བཟོ་བཅོས་རྒྱག་ཡས་ཀྱི་ཁོ་བྱེད་ཡོད་རེད། དེ་ཡང་བཟོ་བཅོས་རྒྱག་ཡས་དེ་དགེ་བཤེས་བཟོད་པ་ལགས་ཁོང་རང་གིས་ནི་དགོངས་པ་མ་རྫོགས་གོང་ལ་ད་ལྟ་འདིའི་འགན་འཁུར་མཁན་དེ་ལ་མངགས་བྱས་ནས་འདི་བཟོ་བཅོས་ཤིག་རྒྱག་གསུངས་བྱས་ནས་བཀའ་གནང་ནས་ད་གང་ལྟར་མ་འོངས་པ་ལ་བཟོ་བཅོས་རྒྱག་ཡག་པོ་བྱེད་ཡོད་རེད། ལགས་འོ་རྒན་ལགས། ད་སྐབས་དེ་དུས་དུས་འཁོར་དབང་ཆེན་ཞུ་མཁན་ད་ཅིག་ང་རང་ཚོ་བོད་པ་ས་གནས་ལ་ཧ་ཅང་ཉུང་ཉུང་ཡིན་ས་རེད། དེ་ཡིན་ནའང་སྐབས་དེ་དུས་ཅིག་དུས་འཁོར་དབང་ཆེན་ཞུ་མཁན་དེ་གཙོ་བོ་སུ་ཆགས་ཀྱི་ཡོད་ན། གཙོ་བོ་འདྲ་བོ་དེ་ད་འདི་གི་སློབ་གྲྭ་གི་སློབ་ཕྲུག་གི་ཡོང་གི་རེད་བ། དགེ་བཤེས་བཟོད་པ་ལགས་ཁོང་རང་གི་སློབ་གྲྭ་གི་སློབ་ཕྲུག་དེ་འདྲ་མང་པོ་ཡོད་ས་རེད། དེ་ནས་ད་ང་རང་ཚོའི་དེ་ཨེ་རི་ནང་ལ་ཕེབས་བཞག་ཡོད་གི་བོད་པ་ག་རེ་ཡོད་པ་འཛོམས་ཐུབ་པ་ཅིག་འཛོམས། ད་གཙོ་བོ་འདྲ་བོ་ད་ཁོང་ཚོ་ཡིན་ས་རེད། སློབ་ཕྲུག་དེ་ཚོ་བྱས་དགེ་བཤེས་བཟོད་པ་ལགས་དགེ་ཕྲུག་ཡོད་རེད་བ། འོ་དེ་ཚོ་ཡིན་ས་རེད། ནི་དགེ་བཤེས་བཟོད་པ་ལགས་ཁོང་རང་དང་སློབ་ཕྲུག་མ་ཡིན་ན་ཡང་འབྲེལ་བ་ཡོད་རྒྱུ་མང་པོ་བྱས་ནས་ད་ཁོང་ཚོ་ཞུས་གནང་ཡིན་ས་རེད། སྐྱབས་མགོན་རིན་པོ་ཆེ་ཐོག་མ་དེ་ཕེབས་ཡས་དེ་ད་ཨེ་རི་ནང་ལ་1979་རེད་བ། 79་བྱས་79་ལོ་ལ་ནི་ཨེ་རི་ནང་ལ་ཆིབས་བསྒྱུར་དང་པོ་གནང་། དེ་རང་གདན་འདྲེན་ཞུ་གལ་ཞུས་པ་ཡིན་མིན་དུས་ཐོག་མ་དུ་གནང་། དེ་ནས་མུ་མཐུད་ནས་ད་སྐྱབས་མགོན་རིན་པོ་ཆེ་དེ་ལ་ཐེངས་མ་དགུ་བཅུ་ཞིག་ཆིབས་བསྒྱུར་གནང་ཤག་དགུ་བཅུ་ཞིག་གནང་། ཨ་ནི་དེ་ནས་མཐའ་མ་འདྲ་བ་དེ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དེ་2016་གི་ལོ་ལ་རེད་ཤག་དེ་ཆིབས་བསྒྱུར་གནང་དེ་འདྲ་བྱུང་ཤག་ད་2013་ཙམ་དུ་ཅིག་སྐྱབས་མགོན་རིན་པོ་ཆེ་ཐེངས་གཅིག་ཆིབས་བསྒྱུར་གནང་དུས་ཚོད་ལ། ཨ་ནི་དེ་དུས་དགེ་བཤེས་བཟོད་པ་ལགས་ཁོང་རང་དཔེ་སྐུ་ན་བགྲེས་པོ་ཞེ་པོ་ཆགས། དགུང་ལོ་92་ཙམ་ཡིན་པ་ཡོད་རེད་བ། རེད་ཡིན་ས་རེད། དེ་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་ཡ་ལ་ཡང་ཨ་ནི་མ་འོངས་པ་ལ་ད་ང་ཡ་འོ་ཆེ་ལོ་རུ་འོ་ཆེ་སླེབས་པའི་དུས་ཚོད་ལ་ཨ་ནི་ཁྱོད་རང་ཨ་ནི་ལོ་གཞོན་གཞོན་བུ་ཆུང་ཆུང་ཞིག་ཡོང་གི་རེད་ད་ཟེར། འོ་དེ་འདྲས་བཀའ་སློབ་གནང་བྱས་ཡང་སྲིད་སྐོར་ལ་ཡང་དེ་འདྲས་ཕེབས་དགོས་རེད། འོ་དེ་འདྲས་བཀའ་གནང་ཡ་དེ་འདྲས་བཀའ་མོལ་འདུག་ཡིན་པ་ཡིན་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ལོ་དེ་རའི་ནང་ལོགས་ལ་མ་དགེ་བཤེས་བཟོད་པ་ལགས་ཀྱི་ཡང་སྲིད་ད་ཅིག་མཛད་བྱེད་ཆོག་པའི་ཡིན་ན་མ་བཀའ་ཡིག་གནང་རེད། ནི་བཀའ་ཡིག་དེའི་ནང་ལོགས་ལ་གཙོ་བོ་དེ་འབྲེལ་ཡོད་ཀྱི་ཨ་ནི་སྤུ་གུ་རྟགས་ཡ་མཚན་དེ་འདྲ་ཡོད་སྐྱོ་དེ་འདྲའི་མིང་བསྡུ་རུབ་བྱེད་ཤོག་ཟེར་བཀའ་གནང་། འོ་ད་དེ་བྱས་ནས་ད་ལྟ་མིང་བསྡུ་རུབ་འདྲ་པོ་ཅིག་བྱེད་བཞིན་པ་རེད། འོ་དེ་བྱས་ནས་ད་ལྟ་དགེ་བཤེས་བཟོད་པ་ལགས་ཡང་སྲིད་དངོས་སུ་ཕེབས་ཡོད་མ་རེད། དགོངས་པ་རྫོགས་ཡས་དེ་ནི་2014་གི་ལོ་ལ་དགོངས་པ་རྫོགས། འོ་དེ་འདྲ་བྱས། ཨ་ནི་ཡང་སྲིད་དེ་མགྱོགས་པོ་ཕེབས་ཡག་གི་ད་རེ་བ་རབ་ཞིག་ཡོད་རེད་ཟེར་ཞུ་ཡས། ལགས་སོ། ད་ཡང་སྲིད་ཕེབས་ཡོང་དུས་ཙ་ནས་བསླབ་པ་སློབ་གཉེར་དེ་ག་བ་ནས་གནང་གི་རེད། ད་ཡང་སྲིད་ཕེབས་སོང་ན་བསླབ་པ་སློབ་གཉེར་གནང་ཡ་གཙོ་བོ་དེ་ད་ཨ་ནི་སེ་ར་རང་ཡིན་པ་རེད། ད་ཡང་སྲིད་དེ་ད་ལྟ་ག་པར་ཕེབས་ཀྱི་ཡོད་མེད་ཧ་གོ་གི་མ་རེད་བ། ད་འབྲེལ་ཡོད་ཀྱི་ཨ་ནི་ད་ལྟ་སྤུ་གུ་འབྲེལ་ཡོད་ཀྱི་སྤུ་གུ་དེ་ཡང་རྟགས་ཡ་མཚན་ཆེ་བ་དེ་འདྲའི་མིང་བསྡུ་རུབ་བྱེད་ཞུ་བཀའ་གནང་ཡོང་དུས། ད་འབྲེལ་ཡོད་དེ་ལ་ང་རང་ཚོ་གི་དགེ་ཕྲུག་གི་འབྲེལ་བ་ཡོང་གི་རེད། དགོན་པ་གི་འབྲེལ་བ་ཡོང་གི་རེད། ཆོས་ཚོགས་ཀྱི་འབྲེལ་བ་ཡོང་གི་རེད། སྤུན་ཀྱག་གི་འབྲེལ་བ་ཡོང་གི་རེད། ད་ལུང་པ་གཅིག་པ་གི་འབྲེལ་བ་ཡོང་གི་རེད། ད་འབྲེལ་བ་ཡོང་འདྲ་མ་འདྲ་ཡོང་གི་རེད་བ། ཡིན་པ་ཡིན་དུས་ད་ཅིག་སྤུན་ཀྱག་རྩིས་བྱས་པ་ཡིན་ན་དུ་བ་གི་ད་སྤུན་ཀྱག་འབྲེལ་བ་དམིགས་བསལ་གང་ཡང་ཡོད་མ་རེད། ཚང་མ་བོད་ལ་འདྲ་བ་རེད་བ། དུ་བ་སྤུན་ཀྱག་གཅིག་གཉིས་ཡོད་རེད། ད་ཁོང་ཚོ་ད་ལྟའི་གནས་སྐབས་སུ་སྤུ་གུ་དེ་འདྲའི་གང་ཡང་ཡོད་མ་རེད། ད་ཅིག་ཨ་ནི་དེ་ཡང་སྲིད་ཕེབས་ཡ་དེ་ས་ཆ་ག་པར་ཕེབས་ཀྱི་ཡོད་མེད་ཧ་གོ་མ་སོང་། ཨ་ནི་དེ་འདྲའི་གི་ད་ཅིག་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཡིན་པས་ན་སེ་ར་ལ་ད་ཅིག་སློབ་གཉེར་གནང་ཡ་དེ་ད་ག་རང་ཐག་ཆོད་ཚར་རེད། སེ་ར་བྱས་ཨ་ནི་གཙང་པ་ཁམས་ཚན་ལ་ཐག་ཆོད་པ་རེད། དགེ་བཤེས་བཟོད་པ་ལགས་ཁོང་རང་བོད་ནས་རང་ཨ་ནི་སེ་ར་བྱེས་གཙང་པ་ཁམས་ཚན་ལ་ཡ་ 1900 ད་དགུང་ལོ་ད་ཅིག་སྤྱིར་བཏང་ད་ལོ་དུས་ཏག་ཏག་ཧ་གོ་མ་སོང་། ཁོང་རང་དགུང་ལོ་18་ལ་མར་ཆིབས་བསྒྱུར་གནང་རྗེས་སེ་ར་ལ་བོད་སེ་ར་ལ་ང་ཚོའི་ལུང་པ་ནས་རེད་བ། ལུང་པ་དེ་གཞིས་ཀ་རྩེ་གི་ཀྲུང་ཆུས་དེ་གཞིས་ཀ་རྩེ་བྱས། ཨ་ནི་དེ་གཞིས་ཀ་རྩེ་ཀྲུང་ཆུས་ཀྱི་ཁོངས་གཏོགས་བྱས་ནས་གི་ཕ་གི་ཤངས་རྣམ་གླིང་ཟེར་གི་ཞིག་ཡོད་རེད། དེའི་ནང་ལ་དགོན་པ་དེ་ལ་ཡང་ཤངས་དགའ་ལྡན་ཆོས་འཁོར་ལབ་ཀྱི་ཡོད་རེད། ཤངས་དགའ་ལྡན་ཆོས་འཁོར་ཟེར་མཁན་དེ་ཡང་རྒྱལ་བ་ལྔ་པ་གིས་ཨ་ནི་ཕྱག་བཏབ་པ་གནང་རྒྱུ་ཞིག་རེད། རྒྱལ་བའི་སྐུ་ཕྲེང་ལྔ་པ་གིས་ཕྱག་བཏབ་རྒྱུ་བྱས། ཨ་ནི་དུས་ལོག་མ་བྱུང་གོང་ལ་ཡང་ཨ་ནི་གྲྭ་པའི་གྲྭ་གྲངས་དེ་ལ་ཡང་ ཨ་ནི་ཆིག་སྟོང་ཟ་མ་ཟེར་གྱི་ཡོད་རེད། ཆིག་སྟོང་། ཆིག་སྟོང་མ་ཟིན་ཅིག་ཨ་ནི་དེ་འདྲའི་གི་ཡིན་ནའི་མར་སློབ་གཉེར་འགྲོ་ཡས་ཀྱི་དེ་ཡང་ད་ཅིག་སྔ་མ་ནས་ཕྱག་སྲོལ་འདྲ་པོ་དེ་སེ་ར་རང་ལ་བྱས། ཨ་ནི་སེ་ར་ལ་ནི་དགེ་བཤེས་བཟོད་པ་ལགས་དགུང་ལོ་18་ཙམ་འདུག་པ། སེ་ར་ལ་ཆིབས་བསྒྱུར་གནང་། ཨ་ནི་བོད་སེ་ར་ལ་ལྷ་རམས་བར་དུ་འཛིན་གྲྭ་ལྷ་རམས་དུ་ཕེབས། ཨ་ནི་ལྷ་རམས་ཕེབས་པའི་དུས་ཚོད་དུ་བ་ཅིག་ལ་ནི་དུས་ལོག་འདྲ་པོ་བྱུང་། དུས་ལོག་འདྲ་པོ་བྱུང་ནས་རྒྱ་མི་གིས་བཙན་འཛུལ་བྱས་པ་རེད་པ། དུས་ལོག་བྱུང་། ཨ་ནི་དེ་ནས་